སོ། དྲ་གྲོགས་ལྷན་རྒྱས་ཁམས་བཟང་། ང་ཨ་ཁུ་བྱམས་པ་ཡིན། ང་ད་ལྟ་གནས་མཆོག་དཀར་མཛེས་ལ་ཡིན། ད་ང་ཚོ་སྒྲུང་འདྲ་པོ་ཅིག་ནི་གྲངས་ཀ་གི་ནང་ནས་ལ་གསུམ་ལྔ་བདུན་དགུ་ལ་སོགས་པ་ཧ་ཅང་དགའ་བོ་ཡོད་ལ། ཨ་ཁུ་བྱམས་པས་འདི་ན་སྟོན་གྱི་འདུག་ཡོད་དགུ་མེད་སུམ་འཛོམས་ཞིག་རེད། དེ་དུས་ང་ཚོ་བོད་ཀྱི་རིག་གནས་ནང་ནས་དགུ་གི་རིག་གནས་དེ་ཡང་ཧ་ཅང་གལ་ཆེན་པོ་ཞིག་ལ་བརྩི་གི་འདུག་དེ་ཡིན་དུས། རྒན་མི་ཆུང་ལགས་འདི། དགུ་གི་འདུ་འབྲེལ་བ་ཡང་ཁྱེད་ལ་དེ་འདྲའི་རིག་གནས་མང་པོ་ཡོད་ས་རེད་བ། ཡོད་ལ་རེད། ཡོད་ལ་རེད། ཨ་ཚ་ཚ་གི་ཟེར་ཨ་ཐད་ཐད་གི་ན་ཟེར་གྱི་དེ་ཅི་འདྲ་ཡོད་ཀྱི་ད། དཔེར་ན་བཤད་ན་ཨ་རི་རི་ལ་རི་དགུ་ཁུ་བྱུག་ཟ། ད་རི་ཏག་ཏག་ཙི་གི། ལགས་སོ། དེ་ལ་རི་དགུ་མ་སྡེ་དགུ་ཁུ་བྱུག་ཟ། ད་སྡེ་དགུ་ཤོར་འགྲོ་ལ་རེད། དེ་ཤོར་འགྲོ་གི་སོ་བ་དེ་ནི་ཙི་གི་ལ། དགའ་ལྔ་རི། ཤི་རི། ཇུ་རི་སི་ཟ་རི་དགའ་ཚིག་མགོ་ནས་ཟེར་གི། ཕུ་རི། བ་རི། སྡེ་རི་སི་ཟ་ཚིག་ཙི་གི། སྐེ་རི། གློ་རི། ཀུ་རི་སི་ཟ་དེ་རི་དགུ་དེ་དེ་གི་ཚད་གཞི་པོ། ད་དེ་ནི་ཨ་ཐད་ཐད་ཐད་དགུ་ཁུ་བྱུག་ཟ་ཐད་ཏག་ཏག་སི་གི་ལ། ཡ། ཐད་དགུ་མ་ནི་སྡེ་དགུ་ཁུ་བྱུག་ཟ་འུ་སྡེ་དགུ་ཤོར་འགྲོ་ད་ཙི་བཞིན་ཡ་ད་ཧོ་ན་སི་གི་ང་ལ་ཨ་ཐད་ཐད་ཐད་དགུ་བཞུགས་ཟ་གི་ལ། ཡ། བཞག་བཞི་མ་ནི་སྡེ་དགུ་ངས་ཁུར་འགྲོ་ལ་ཡི་ཟ་གི་དེ་རེད། དེ་ནི་དེ་ལ་བཞག་ངས་ཁྱོད་ལ་ཟེར་ཨ་ཐད་ཐད་ཐད་དགུ་བཞུགས། བཞག་བཞི་མ་ནི་སྡེ་དགུ་ཁུར་འགྲོ་ལ་ཡི། ཨོ་དེ་ཟ་གི་དེ་རེད། དེ་ནི་ལ་ཙི་ཙི་ག་རེད། ཡ། བླ་ན་ན་དུ་ཁྱེར་ཏེ་ཁ་རི་མ་ཡོ་ཏོག་ཏེ་ན་གི་མི་ཆུ་དྲིལ་ཏེ་ལག་པ་རྒྱ་མི་དར་ཏེ་ལ་ཙི་ཟུ་རུ་མེལ་ཏེ་ནི་ཚེ་ནོ་ལ་རལ་ཏེ། སྤུ་མགོ་བྲེ་སེ་འགྲུལ་ཏེ་སྤུ་སྐེ་གཡུང་ཁ་ལུལ་ཏེ་སྤུ་མདའ་སེར་པོ་སེར་ཏེ་ཟ་དེ་མགོ་ནི་དགུ་པོ་འགྲོ་དེ་ལ་ཐད་ཏག་ཏག་ཟེར་གི་དེ་འདྲ་ཟེར་འདྲ་འདྲ་ད་ད་ཐད་ཟ་ཡི་དེ་འདི་ལ་འདྲ་དུ་སོ་སོ་ན་ན་ཟེར་རུང་། ཐད་ཐད་དེ་ལ་ཐད་ད་ད་དེ་འདྲའི་དགུ་ཚ་འགྲོ། ལགས་སོ། ད་ཨ་ཚུལ་ཚུལ་ཚུལ་དགུ་ཁུ་བྱུག་ཟ་ཡི་སོ་ལ། ཡ། དེ་ཚུལ་ཏག་ཏག་རེད། ཡ། དཔེ། ཕོ་རོག་ནག་ཆུ་གི་ནག་བྱས་ལ་བྱང་ཡིན་ཚུལ་ཟ། ཚུལ་བྱང་བ་གི་ཚུལ་ཀ་ན་ཟེར་ལེ་རེད། བྱང་དེ་ད་གོ་ཟི་དེ་གྲྭ་པ་རེད། ནོ་ནོ་རེད། རེད་རེད་རེད། སེམས་ཀུན་ཡིན་དོ་ལྷུས་རྒྱ་ལ་ཤ་ལི་ཚུལ་ཟ་ད་ཤ་འུ་ཚུལ། ཁོ་ཡི་རྔོན་པའི་རི་ལ་བྱས་ལ་བང་ཡིན་ཚུལ། བ་མོག་ཚུལ། བོང་ཚུལ། བོང་ཚུལ། ཀ་ཀ་ཁྲ་ལི་གི་ཧྲ་བྱས་ལ་ཨ་སི་ཚུལ། ཨ་སི་ཟེར་ན། ཨ་མ་ཨ་སི། ཨ་སི་ཚུལ། ཨ་སི་ཚུལ། ཞོ་བ་ཅ་ལི་སྤུས་པ་པ་ལ་ཤེས་བྱའི་ཚུལ། ཤེས་བྱའི་ཚུལ། ཞོ་བ་དེ་སྤུས་པ་དེ་དབུང་པོ་སོགས་ལ་ཡིན་རེད་རེད་རེད། ཤེས་བྱའི་ཚུལ། བུ་སྤུས་ཏང་ཡིན་ཏག་ཚག་བྱས་ལ་རྒྱ་བི་ཚུལ། ཡ། ཨ་ཙི་ཙི་པི་མདའ་གཞི་ཐོག་ལ་པ་ཡི་ཚུལ། ཡ། ད་དེ་འདྲའི་ཟ་འུ་ཚུལ་དགུ་རྩ་འགྲོ་ག་ད་དེ་གི་དེ་འདྲའི་རེད་ཐེ་མི་ཐེ་ན་ཁྱི་ཙ་ག་ལགས་སོ་ལགས་སོ། རི་དེ་པ་འདྲ་འདྲ་ན་སུ་ཞོག་འགྲོ་ག་རེད་རེད་རེད། མ་ཟད་དེ་ནི། ཏི་ཡ་ཧ་དུ་འཛི་མ་ཧ་ཆ་སྤྲད་མི་རེད་ལ། ལགས་སོ་ལགས་སོ། དེ་འདྲའི་ཟ་འགྲོ་ག་ཕི་རི། བཤད་མཁན་གི་བཤད་དེ་འོང་ཉན་མཁན་གི་ཉན་དེ་འོང་གོ་མཁན་དེ་གོ་ཡི་སོ་སོ་ན་སི་རེད། ལགས་སོ་ལགས་སོ། བཤད་ག་རུང་། ལགས་སོ་ལགས་སོ། དེ་འདྲའི་ཡི་གེ་བཀྲ་ཤིས་བདེ་ལེགས།